བཀྲ་ཤིས་བདེ་ལེགས། སྒྲོལ་མ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་ཁྱེད་རང་མཚན་ལ་ག་རེ་ཞུ་དགོས་ན། ངའི་མིང་བསྟན་འཛིན་ཚོགས་ཆུང་། ཨོ། མཚན་དམིགས་བསལ་ཞུ་དང་ཚོགས་ཆུང་། ཡོད་མ་ད་ནའོ་ཚོགས་ཆུང་། དཀོན་པོ་ཞུ་དང་མི་དེ་ཚོ་ལ་ཡ་ཡ་དེ་ཁོ་ཚོ་ཁག་པོ་འགྲོ་བྱེད་ར་ལ་ཡ་ཡ་བཙན་པོ་འགྲོ་མང་ཆེ་མི་ཞིག་མིང་ཤེས་གོ་མ། ཚོགས་ཆུང་ཚ་རང་ཚོགས་ག་ཚོ་ཆ་ཆུང་ཆུང་། ནའོ་ཚོགས་ཆུང་། དམིགས་བསལ་ཞུ་དང་། སྐྱབས་མགོན་ཆེ་གནང་རྒྱུ་རེད་ད་ག་འདྲ། ཚ་ནོར་ཚོགས་ག་ཚོད་ཚོགས་རེད་པས། རེད། ཚ་ནོར་ཚོགས་ག་ཚོད་ཚོགས་ཆ་ཞིབ་ཞུ་ཆུང་ང་ཆུང་། ཨོ་ནི་དམིགས་བསལ་ཞུ་དང་ངས་གོ་བ་དང་པོ་ཡིན། གོ་བ་དང་པོ་རེད་དོ། དེ་བཞིན་ལ་ཡ་ཚེར་པོ་རེད་དོ། མིང་ག་རེ་ལ་ར་བསྟན་འཛིན་ཚོགས་ཆུང་པད་མ་སྒྲོལ་དཀར་དེ་ཚོ་ད་ཀོ་མོན་རེད་དོ། ངས་དེ་ཡང་དེ། ཨ་ལེ་ལེ་ལེ། ད་དཔེ་ཡག་པོ་ཞུ་སོང་། ཨ་ནི། ང་དེ་ད་སླེབས་དུས་ཁྱེད་རང་ག་དུས་ནས་མཇལ་གྱི་འདུག་ར་བ། ནའོ་ནའོ། ཁྱེད་རང་ག་དུས་ནས་ཕ་གི་མེ་ཏོག་གི་དེ་ལ་ཅིག་ཕྱག་ལས་གནང་བསྡད་ཀྱི་འདུག་བ། འདི་ནས་ངས་ཁ་ཤས་ཅིག་ལ་དྲིས། ཕ་གི་སུ་རེད་ལབ་ཡིན་པ། ད་ཁྱེད་རང་མེ་ཏོག་དེ་དཔེ་མ་སྲིད་ཀྱི་ད་སྙིང་མཛེས་ཆ་སྟོན་ཆ་ཚང་ཁྱེད་རང་གིས་སྟོན་གྱི་ཡོད་རེད། བྱས་ཙང་ངས་ཁྱེད་རང་ང་ཚོ་ཨིན་ཇི་སྐད་ལ་ཕ་ལོ་རི་སི་ཊི་རེད་ཞིག་ལབ་ཀྱི་འདུག་དེ་འདྲས་མེད་ན་ཟེར། དེ་འདྲས་རེད་པས། དེ་འདྲས་ད་མ་རེད། གོ་གོ་ད། དེ་འདྲས་མ་རེད། ལགས་སོ། ད་སོ་སོ་ག་ལབ་དགོས་རེད། ཡིན་ཡང་ང་རང་འདིའི་ལས་ཀ་བྱེད་ས་དེ་འཁྲིས་ལ་ཡིན་པ། ལགས་སོ། འདི་ཡིན་དུས་ཙམ་པ་ད་དངོས་གནས་ཁོ་རང་མི་གཅིག་གི་སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ང་ཚོ་ཕྱག་མཆོད་འབུལ་ད་མེ་ཏོག་ཕུལ་དགོས་རེད་བ། ཚང་མས་ཀྱི་མེ་ཏོག་འདི་ཕུལ་དུས་ང་ཚོས་གཙང་མ་མ་ཉར་ན་འགྲིག་མ་རེད་བ། རེད། ང་ཚོ་ད་ག་ལབ་དགོས་རེད། དཀོན་མཆོག་ལ་མཆོད་པ་ཕུལ་དུས་ང་ཚོ་གཏིང་གཙང་མ་བཟོ་གི་ཡོད་བ། འདི་ནང་ལོགས་ཕུལ་དགོས་རེད་བ་ཡ། རེད་རེད། དེ་ནང་བཞིན་མེ་ཏོག་དེ་ད་རང་ཁོ་རང་ལ་ཡ་མཆོད་འབུལ་བྱེད་རེད་བ། ང་ཚོས་གཙང་མ་ཉར་དགོས་ཡ་གལ་ཆེན་པོ་རེད་བ། ཨ་ནི་ང་ལས་ཀ་གྲོལ་ཚར་བ་དང་ཨ་ནི་ལས་ཀ་ཡ་ང་ཚོ་ཚར་ན་སྔོན་ལ་ལོག་འགྲོ་ཡ་ཡོད་རེད། ཆུ་ཚོད་ང་ལས་ཀ་ཆུ་ཚོད་8་པ་འགོ་བཙུགས། 8་ཕྱེད་ཀ་འགོ་བཙུགས་ཡོད། ཆུ་ཚོད་2་པ་ཚར་ན་འགྲོ་ཡ་ཡོད་རེད། ཡང་ནམ་རྒྱུན་ཆུ་ཚོད་4་པ་བར་དུ་རེད། ཡིན་ནའི་ང་མགྱོགས་པོ་མགྱོགས་པོ་ཚར་བ་བྱེད་ཀྱི་ཡོད་ད། ཡང་དེ་ལས་ཨ་ནི་དེ་དུས་ཚོད་འགྲོ་སྟངས་ད་བྱེད་ཐུབ་ཡ་མི་ཚང་མ་ད་སོ་སོ་སོ་གི་བྱེད་ཐུབ་ཡ་ལས་ཀ་ཅིག་ཡོད་རེད་བ། དེ་རང་ཉིད་ཀྱི་ད་ཁྱེད་རང་མེ་ཏོག་གཙང་མ་བཟོ་མཁན་ཡིན་ད་ཤོག་ཨ། བདག་པོ་དེ་མེ་ཏོག་གཙང་མ་བཟོ་བ་བཟོ་ལབ་མཁན་སུ་གང་ཡོད་མ་རེད། མི་ཚང་མ་ད་དེ་ཕེབས་སྐྱོད་ཚང་མ་ལ་ཁྱེད་རང་འདི་བྱེད་མཁན་ཡིན་ད་ཁྱེད་རང་མཆོད་མེ་གཙང་མ་བཟོ་མཁན་སུ་གང་ཡོད་མ་རེད། སོ་སོ་རང་ཉིད་ཀྱི་ད་ག་ལབ་དགོས་རེད། འཚོ་བ་ཅིག་སླེབས་བྱས་ཨ་ནི་དེ་དང་བླངས་ཐོག་ནས་ཁོ་ར་དེ་ཚང་མ་ལས་རྒྱུ་ར། ང་ཚོ་ཕར་ཚུར་ངོ་ཤེས་དང་བླངས་ཐོག་ནས་ར། རེད་རེད་རེད། ཨ་ནི་ད་ག་རང་རེད། ད་ངས་ཆུ་ཨོར་འདི་བྱེད་འོ་མ་ཡང་སྙིང་རྗེ། མེ་ཏོག་ལ་ཆུ་དགོས་ཀྱི་ཡོད་རེད་བ། རེད་ཡིན་པས། ཨ་ནི་ཨའི་སི་དགོས་ཀྱི་ཡོད་རེད། ཡང་འདི་འདྲའི་ཁྱི་ལས་ཉེ་ཡོད་རེད། ང་ཆུ་ཨོ་ག་ཅེ་འགྲོ་འགྲོ་འགྲོ་བ་ཁྱེད་གོ་མ་རེད། ད་ཡང་ར་ཆུ་གཙང་མ་བཟོས། མེ་ཏོག་ཊ੍ིམ་བྱེད། མེ་ཏོག་མིག་ཕུལ་གྱི་རེད། ཡ་ཀྱ་ཉི་མ་ཚ་བོ་འདུག་ཨ། ད་ཨོར་ཀིཌ་འདྲ་བོ་ཆ་བཞག་ན་ཁ་ཚན་གཉིས་ཕྱིན་ནས་དང་པོ་ནས་ཕུལ་རྒྱུ་རེད། ད་ད་ལྟ་ག་ཚད་འགྲོ་རེད། ཡག་པོ་ཞུ་བསྡད་འདུག་ཨ། ཡང་ཨོར་ཀིཌ་ད་འདི་གའི་ཚང་མ་ཨོར་ཀིཌ་གཉིས་གཅིག་པོ་ཕྱིས་སུ་ཁ་སང་རང་ཁྱི་ལས་རེད། ཆུང་ཆུང་གཉིས་བྱོས། དེ་མ་གཏོགས་ཨོར་ཀིཌ་འདྲ་བོ་ད་གཞན་པ་ད་ཚང་མ་ཕུལ་གྱི་རེད། ནི་ཨོར་ཀིཌ་ལ་ར་ང་རང་ཚོ་གི་ཨའི་སི་བླུག་དགོས་ཀྱི་རེད་བ། ཨ་ནི་ཡང་ཆར་པ་མང་པོ་རྒྱག་ཡོད་ན་ཡང་གཙང་མ་ཐེབས་མང་ལས་ཀ་མང་པོ་ཡོད་རེད། ག་རེ་ཟེར་ན་ཆར་པ་རྒྱག་དུས་ཙམ་པ་ར་མེ་ཏོག་ཆུ་མང་དྲགས་ན་ཡང་འདི་གཙང་མ་ཅིག་བཟོ་དགོས་ར། ཨའི་སི་འདི་བཙིར་དགོས་ཀྱི་ཡོད་རེད། ཨོར་ཀིཌ་འོ་དེ་འདྲས་འགྲོ་ས་ནའོ། འདི་ལ་འདི་ཁྱེད་རང་མེ་ཏོག་གི་ཐོག་ལ་ཁྱེད་རང་མཁྱེན་གྱི་འདུག་ང་སྤྱིར་བཏང་ནི་ང་མེ་ཏོག་གི་ཞེ་པོ་ཞེ་པོ་ལ་ནི་ལས་ང་རང་སྤྱིར་བཏང་ནི་མེ་ཏོག་དགའ་བོ་ཡོད། སྤྱིར་བཏང་གི་ཨ་ནི་ང་ད་དེ་ད་ཆ་རྐྱེན་དང་དེ་གི་འདྲའི་ངའི་ནང་ལ་མེ་ཏོག་ཞེ་པོ་མང་པོ་ཡོད། འདི་འདྲས་མེད། ནས་ང་ཉི་མ་ད་ང་རང་སོ་སོ་ནང་ལུས་དུས་ཕ་ཡུལ་ལུས་དུས་ང་རང་ནང་ཚང་མ་མེ་ཏོག་དང་དེ་འདྲས་ཅིག་ཡོད། འདི་ཡིན་གྱི་རེད་བ། ཨ་ནི་སྤྱིར་བཏང་ནི་སོ་སོ་ལས་དབང་འགྲོ་ཅིག་དེ་འདྲས་སླེབས་དགོས་འགྲོ་ཅིག་ད་ཅིག་ཅིག་ཡོད་རྒྱུ་རེད་བ། ག་ད་ཨ་ནི་དེ་ལ་ང་རང་གི་འཇོན་ཡོན་འདི་འོ་འདི་རེད་ར། ད་མི་ཚང་མ་སོ་སོ་སོ་འཇོན་ཡོན་ག་རེ་འདུག་འོ་འདི་བྱས་བཞག་ན་ནི་ང་ཚོ་ཡག་པོ་ཞིག་ཡོང་གི་རེད་བསམ་གྱི་ཡོད། ད་ལྟ་ཁྱེད་རང་གི་ཨོར་ཀིཌ་དེ་ད་ཉི་མ་མང་པོ་ཞེ་པོ་ཅིག་འགྲོ། ནམ་རྒྱུན་དེ་འདྲའི་ཨོར་ཀིཌ་དེ་འདི་གི་རེད། དེ་ནས་ཁག་པོ་མ་རེད། སྤྱིར་བཏང་ནི་བདག་པོ་ཨོར་ཀིཌ་ལ་ང་ཚོ་མེ་ཏོག་གཞན་པ་ཡིན་ན་ཞེ་པོ་ཅིག་ཉར་ཅིག་བྱེད་དགོས་འདུག་ཨོར་ཀིཌ་ལ་བདག་པོ་ཞེ་པོ་རྒྱག་མ། ད་ཡིན་ནའི་ཨའི་སི་དང་དེ་ཚོ་ཏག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 ་བླུགས། བདུན་ཕྲག་གཅིག་ལ་ཐེངས་མ་གཉིས། ད་ཡིན་ནའི་དེ་ལ་ཡང་བདུན་ཕྲག་གཅིག་ལ་ང་ཚོས་ཀྱི་ཐེངས་མ་གཅིག་བླུགས་ལབ་ཡ་དེ་ཡོང་གི་མ་རེད། གནམ་ཚ་བོ་ཞེ་པོ་འདུག་གཉིས་བླུགས། ཨའི་སི་ཀིའུབ་བདུན་ཉི་མ་གསུམ་ནང་ལོགས་ཐེངས་མ་རེ་རེ་བླུགས་འགྲོ། ཡང་ཨོར་ཀིཌ་དེ་མང་དྲགས་ན་ཆུ་མང་དྲགས་དེ་སོང་ན་ཡང་རྙིང་པ་ཆགས་འགྲོ་གི་རེད། དེ་ཚོ་སོ་སོས་བདག་གཅེས་ཡག་པོ་བྱེད། མེ་ཏོག་འདྲ་བོ་ཆ་བཞག་ནས་ཚང་མ་ཆུ་ད་ལྟ་ཉི་མ་ཚ་བོ་འདུག་ཨ། ཡང་སང་སེ་བྱེད་འོ་ལོ་འདྲེ་མ་ཕྱིན་ད་དྲི་མ་ཁོ་ར་རྒྱག་གི་རེད། ངས་ཁྱེད་རང་ཉི་མ་གཉིས་ནང་ལོགས་མ་ཕྱིན་དྲི་མ་ཁོ་ར་རྒྱག་གི་རེད། ད་འདི་ད་ག་འདྲེས་ནས་མ་འོངས་པ་ཁྱེད་རང་ཡང་ང་ཚོའི་བོད་པ་དེ་ཚོ་ལ་ར་བ་མེ་ཏོག་བདག་པོ་རྒྱག་སྟངས་སྐོར་ལ་བཀའ་མོལ་གནང་ཐུབ་ན་ཡག་པོ་འདུག་ང་འདི་འདྲའི་ད་ང་གོ་བ་གོ་བ་དེར་སང་ང་ད་སོ་སོ་གི་ད་འདི་འདྲའི་འདྲ་བོ་ཅིག་རེད་བསམ། ད་ལས་ཀ་ལས་འདི་ག་རེ་ཟེར་ན། ས་འོག་གི་དུས་ཤེས་ཀྱི་ཡོད་ནམ་ད་ངས་བྱེད་ཐུབ་ཀྱི་ཡོད་ནམ་མེད་བྱེད་བཞག་ན་ཅིག་ཡ་ཡོང་འགྲོ་གི་འདུག་ང་རང་ལས་བྱ་ངན་མང་པོ་འདུག་འོ་འདི་འདྲའི་བྱས་ན་འདི་སྙིང་རྗེ་འདི་འདྲའི་བྱེད་ཅིག་ཡོད་ར། ཡང་ལས་ཀ་ཅིག་ད་སོ་སོས་འགན་འཁྱེར་མ་འཁྱེར་ཞིག་རེད། དྲང་པོ་ཤོད། ག་རེ་བྱས་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ངས་ཤེས་ཀྱི་མ་རེད། ངས་ཡོང་གི་མ་རེད་ལས་ད་ངས་བསམ་གྱི་མི་འདུག་སོ་སོ་གིས་བྱས་བཞག་ད་ར་འགྲིག་འགྲོ་གི་རེད་ཚང་མ། ལགས་སོ། འོ་འདི་འདྲས་འདུག་ཅེས། ད་དངོས་གཞི་རེད་བ། དེ་འདྲས་རེད་ཤག་འདི་བདུན་པའི་གི་ཚེས་པ་2་ལ་ད་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མཆོད་མེ་ཕུལ་བ་རེད་བ། དེ་ནས་ཕུལ་ཡོང་དུས་ཁྱེད་རང་ལ་ཐོག་མར་གནས་ཚུལ་འདི་ག་དུས་གོ་སོང་ནས། ང་སྤྱི་ཟླ་བདུན་པའི་ཏ་རིག་2་ལ་གཟའ་ཕུར་བུ་ང་གུང་སེང་ཡིན་པ། ད་ངས་འདི་འོང་འདི་འབྲེལ་བའི་སྒང་ལ་ཡ་ངས་འདི་ཅི་ཤོད་གཟའ་ཕུར་བུ་ལ་ང་དེ་ཡོང་ཐུབ་མེད། ག་རེ་ཟེར་ན་དེ་སང་ཕྲུ་གུ་གུང་སེང་བྱས། འདི་བྱས་ཙང་ངས་གཟའ་ཕུར་བུ་དེ་ད་གུང་སེང་འགྲོ་ཞིག་བསྡད་ཀྱི་ཡོད་ཤེས། ང་ཚུགས་ཏུ་དེ་ཡོང་གི་རེད་བ། ཞོགས་ཀའི་ལས་ཀ་འགྲོ་ནི་མ་ད་ཆུ་ཚོད་རྒྱུན་རིང་པོ་ཞིག་ཆགས་ཀྱི་འདུག་ཨ་ནི་གཟའ་ཕུར་བུ་དེ་ལ་ང་འདི་དུས་ཙམ་པ་ང་ཚོ་དེ་ཡོད་ག་རེ། ད་བིཆ་ཇོན་བིཆ་བ་དེ་ཕྲུ་གུ་དེ་ཚོ་ད་དབྱར་ཁ་གུང་སེང་བྱས་ཕ་གིར་ཁྲིད་ཡིན་པ། ཨ་ནི་ཕ་གིར་བསྡད་དེ་དུས་ཙམ་པ་མེ་སེ་ཇི་དེ་སླེབས་སོང་ཨ། ཅིག་སེམས་པ་ཚ་སུབ་འགྲོ་ཅིང་ད་དེ་དངོས་གནས་ཡིན་ན་ད་ག་ལ་འོ་རེད། དངོས་གནས་ཡིན་ན་ག་རེ་ཡིན་ན་བསམ་སོ་སོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས། ནི་ག་ལ་འོ་རེད། ད་དངོས་གནས་ཁོ་ར་མི་གཅིག་ད་དེ་ཁ་ཤས་རྫུན་མ་མང་པོ་བཟོ་གི་འདུག་ད་ས་དེ་འདྲས་ཡིན་ན་བསམ་དངངས་སྐྲག་ཅིག་གི་གཞུག་གུ་དངོས་གནས་རེད་འདུག་ཨ་ནི་ལམ་སང་མར་ཐོན་ཡོང་ཡིན་པ། ཨ་ནི་མར་ཐོན་ཡོང་བྱས་སྨན་ཁང་ལ་འགྲོ། ང་ཚོ་སྨན་ཁང་ལ་འགྲོ་ཆོག་གི་མ་རེད། ད་སོ་སོ་ང་ཚོ་འགྲོ་སྟངས་ཧ་གོ་ར། ད་འདི་གེས་འགྲོ་ཅིག་ཆ་དུས་ཙམ་པ་སྨན་ཁང་ནང་ལོགས་འཛུལ་ཡ་ཡོད་མ་རེད། ཡིན་ནའི་ང་ཚོ་ཕྱི་ལོགས་དེ་བྱུང་། ལམ་ཁ་ཊ་རེ་ཕིག་འགྲོ་བྱས་མང་པོ་བྱས་ནས་ནི་དེའི་ཁ་ཐུག་སླེབས་བྱུང་སོང་། དེ་ལ་ང་ཚོས་མཆོད་མེ་ཕུལ་ཡ་ད་དེ་གའི་ཚང་མ་འདུག་ཨ། དེ་དུས་ད་དངོས་གནས་ཁོ་ར་མཐོང་ཡ་འདུག་ཨ། དེ་སླེབས་དེ་ཁོ་མཐོང་ཡ་འདུག་ཨ་ནི་ང་ཚོ་ཁ་ཤས་ཅིག་ད་ཚང་མ་ཡག་གོ་ཁ་ཤས་སྙིང་རྗེ་ཁྱི་རུག་འདུག་ཨ། ང་ཚོ་ཏིས་ཅིག་ད་འདུག་བཞག་ཤུ་ལ་འདི་འདྲའི་ཕྱིན་ད་ཧ་ད་ཧ་ད་ཡ་མཐོང་ཡ་ཡོད་ཁ་ཤས་ཅིག་ཡོད་ར། ཨོ་དེ་འདྲའི་ར་ཞིག་རེད་ད། ད་འདི་འདྲའི་གི་ཚོར་བ་གི་ཤེས་འོ་བྱུང་ད་ཤེས་མ་ཐུབ་ཡ་འདུག་ཅིག་ད་སེམས་ནང་ལོགས་ར་འདི་འདྲའི་བྱུང་གི་འདུག་ལགས་སོ་ལགས་སོ་ལགས་སོ། འདི་ནས་ཕྱིན་ནས་རང་བཞིན་ད་མཆོད་པ་ཕུལ་མཁན་མང་མེ་ཏོག་མཆོད་པ་ཕུལ་མཁན་མང་རུ་མང་རུ་མང་རུ་སླེབས་ཀྱི་འདུག་བ། དེ་ནས་ད་དེ་བདག་པོ་རྒྱག་ཡ་དེ་ཁྱེད་རང་རང་བཞིན་གྱི་ཁྱེད་རང་ལ་ཉམས་མྱོང་སྔོན་མ་གི་ཚོར་བ་དང་འདི་འདྲ་གི་རེད་པས་བདག་པོ་རྒྱག་ཡ་དེ། ད་བདག་པོ་རྒྱག་ཡ་དེ་ཚོ་ད་ང་ཚོ་གི་བྱེད་དགོས་ཡ་འདྲ་ཅིག་རེད་བསམ་གི་ཡོད། ད་དྲང་པོ་བཤད་འོ་ར། མི་གཅིག་སྐུ་ལུས་མེ་སྲེག་ཕུལ་བ་ཙམ་གྱིས་ང་ཚོ་གི་འདྲ་མི་གི་མེ་ཏོག་འདྲ་ཞིག་འདམ་བྱས་འདྲ་ཕ་གིར་བླུགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། མར་ཤེས་དགོས་ཀྱི་རེད། གཙང་མ་ཉར་དགོས་ཀྱི་རེད། བདག་པོ་རྒྱག་དགོས་ཀྱི་ཡོད་རེད། ཕྱི་ལོགས་མི་ལྟ་ནས་ལས་ཨོ་ད་ང་ཚོ་གི་ཨོ་གཙང་མ་བཞག་བཞག་ལབ་ཡ་ཅིག་ང་ཚོ་གཙང་མ་བཞག་ཡ་གལ་ཆེན་པོ་རེད། མི་ཕྱི་ལོགས་ལྟ་ནས་ལས་ཨོ་དེ་མི་དེ་བདག་པོ་ཅིག་རྒྱག་གི་འདུག་ད་ལབ་ཅིག་ཡོད་ར། མི་དེ་ཁྲོ་ནས་ལས་ཨ་མ་མེ་ཏོག་མཆོད་པ་དེ་འདྲའི་ཡག་པོ་ཕུལ་སོང་ལབ་མི་ཚང་མ་སེམས་པ་ལ་དགའ་སྣང་སླེབས་ཡ་ད་ཅིག་ཡོད་ར། ཨོ་བོད་པ་མི་འདུག་ད་ལབ་ཡ་ཅིག་ང་རང་ཚོ་ནང་ཁུལ་ད་ང་ཚོ་ཧ་གོ་གི་རེད། ག་ཚད་ནས་ཕྱིའི་མི་ལྟ་སྟངས་ལས་དེ་འོ་ཕྱིའི་མི་མང་པོ་དཔེ་ཡོད་ར། རེད་རེད། ཁོ་ཚོ་དེ་ལྟ་ནས་མེ་ཏོག་དེ་ཁོ་རང་ཚོའི་སེམས་པ་དགའ་ཐིང་འདྲ་བོ་ཅིག་ཨོ་མེ་ཏོག་མཐོང་ན་མི་མང་ཆེ་ད་མེ་ཏོག་མ་མཐོང་ནས་མ་དགའ་ནས་ད་དཀོན་པོ་ཡིན་གྱི་ར། ཚང་མ་མཐོང་བ་ད་ཨོ་དགའ་ཡ་ཅིག་སེམས་པ་ཡོད་ར། ཚང་མ་དཔེ་གཙང་མ་ཉར་འདུག་ད་ལབ་ནི་ར། ཨོ་དེ་ཚོ་དེ་འདུག་བསམ་ཡ་ཅིག་ཡོད་ར། ཨོ་དེ་འདྲ་རེད། ད་ཆུང་ཙག་ཆུང་ཙག་ཆུང་ཙག་ནས་ལྟ་ཡ་དེ་གལ་ཆེན་པོ་རེད་དོ། གནད་འགག་ཆེན་པོ་གསུངས་སོང་། དེ་ཡིན་དུས་ང་ཚོ་དེ་ག་དུས་ལས་ནས་མེ་ཏོག་གཙང་ཐིག་ཁྱེད་རང་གིས་ད་འགྲིག་གི་འདུག་བ། དེ་བྱས་ནས་སེམས་ལ་སྐྱིད་པོ་རེ་བཞག་ནས། འོ་འདི་ད་སོང་ན་ཚང་མ་ལ་ཡོད་ར། འདི་མིག་གིས་ད་མཐོང་ཡ་ཅིག་རེད་དོ། མིག་གིས་མ་མཐོང་ཡ་སྙིང་རྗེ་ཁ་ཤས་དངོས་གནས་ང་ཚོ་གི་རྒྱབ་ལོགས་ད་ད་ལྟ་ང་ཚོ་མཆོད་མ་འདུག་ཨ། མཆོད་མ་གཙང་མ་བཟོ་ནས་ཁ་ཁ་ཡོད་གཙང་མ་ཡོད་རེད་ཅིག་གལ་ཆེ་ན། སྙིང་རྗེ་དེ་ལ་སུ་བས་ནི་མེ་ཏོག་ཅན་ཨ་ཅག་རང་ཆེ་ཤོས་ད་ནི་ཁོ་རང་ཚོའི་སྙིང་རྗེ་སྐད་ཆ་རྒྱག་ཁོ་ར་མི་འདོད། ང་ལ་ལོས་འགྲོ་ཅིག་ཁྱེད་རང་ཡིན་ད་ལ་ངས་ག་རེ་དེ་བྱོས་ནི་སྙིང་རྗེ་དེ་ཕར་ཕྱིན་ལ་འདི་སྙིང་རྗེ་ཁོ་ཚོ་གི་འདི་གནང་གི་འདུག་ད་ང་ཚོ་ཚང་མ་ཕར་ཚུར་ངོ་ཤེས་ཀྱི་ཡོད་ལ་ནི་ཁ་ཤས་ང་མཐོང་ངོ་ཤེས་ཀྱི་མེད། ཡིན་ནའི་ང་རང་ཚོ་དེ་ལས་ད་འདྲེ་འགྲོ་ཅིག་ཆ་ཆ་ར། ཨ་ནི་འོན་ཏེ་དེ་ད་ཚང་མ་སོ་སོ་སོ་སྙིང་རྗེ་ཨ་ཞང་ཡོད་རེད། ཨ་ཞང་གི་ཚང་མ་བདག་པོ་རྒྱག་འོ་རེད། ཨ་ཞང་ཡ་མ་ཆོས་ལོ་ད་འདི་གའི་ང་ཚོ་རྒན་ཆོས་ཆེ་ཡོད་རེད། ཨ་ནི་སྙིང་རྗེ་དགེ་བཤེས་ལགས་ད་དང་པོ་ནས་ཕྱིན་ཚུགས་ཐུབ་པད་ཁོ་ར་རོ་ཤེས་མོ་གོ་ཆེ། ད་ངས་འདི་ཚོ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། ཆ་ཚང་གི་མཁྱེན་གྱི་རེད། མིག་མཐོང་ཡོད་རེད་རོ། རེད་རེད། འོན་ཏེ་དེ་འདི་མ་ཡིན་པ་ཡང་ཨའི་སི་སྐྱེ་ཉེ་དང་དེ་འདྲ་མང་པོ་ཡོད་རེད་ང་ཚོ་སྙིང་རྗེ། སོང་ཙང་རྒན་ཆོས་སྐྱབས་ཀྱིས་གསུང་གི་རེད་དེ། ཐོག་མ་ང་སླེབས་དུས་མེ་ཏོག་ཡག་པོ་ཞིག་བསྒྲིགས་འདུག་ལབ་དེ། ཨོ་ད་དེ་བུ་མོ་ཞིག་སླེབས་ཀྱི་རེད་ས། ད་མོས་ཀྱི་མེ་ཏོག་ཁོ་ཆ་ཚང་ད་ཞེ་པོ་ཡག་པོ་བཟོས་རེད་ཟེར་གི་འདུག་རྒན་ལགས་ཁོ་རང་ད་ང་ཆོས་ལོག་འདི་མ་ལག་པ་འཆང་མེད་ཟེར་གི་འདུག་ཆོས་ལོག་སྙིང་རྗེ་འདི་འདྲ་རེད། ད་ ཨ་ཞང་གིས་གཙང་མ་ཞེ་པོ་བཟོས་ཡོད་ས་རེད། ཁ་ཤས་སྙིང་རྗེ་ཨ་ནི་གཞུག་གུ་ངས་མེ་ཏོག་གཙང་མ་བཟོས་ནི་མར་གཡུག་ཡ་གད་སྙིགས་འགྲོ་ཡང་མི་ཁ་ཤས་རེ་གཉིས་སླེབས་ན་ཁོ་ཚོ་ཡང་གཙང་མ་བཟོ་རོགས་བྱེད་གཙང་མ་བྱེད་ཀྱི་རེད། འོ་དེ་འདྲ་ར་ཞིག་རེད་ད། ལགས་སོ་ལགས་སོ། དེ་ནས་འདི་ད་དངོས་གནས་ཁྱེད་རང་དངོས་གནས་ཕྱག་ལས་དེ་གནད་འགག་ཆེན་པོ་རེད་ད། མཆོད་པ་ད་ད་དུང་ང་ཚོ་ཉི་མ་ད་ག་ཚོད་ལྷག་ད་བདུན་ཅུ་ལྷག་རེད། གཟའ་ཕུར་བུ། ཉི་མ་བརྒྱད་རེད་བ། རེད་རེད། ད་རེས་གཟའ་ལྷག་པ་རེད་བ། སང་ཉིན་གྱི་ཨ་ནི་བདུན་ཕྲག་གཅིག་ཏག་ཏག་ཨ་ནི་ག་འདྲ་ཡིན། ད་འདི་ཞུ་ཡོད་མ་རེད་བ། ད་འདི་ཞུ། ད་འདི་ཞུ་གོ། ད་ངས་གང་འདི་ཚོ་གི་ག་འདྲས་ན་ངས་ཧ་གོ་མེད་ཡ། སྤྱིར་བཏང་འདི་རྗེས་ལ་སྤྱིར་བཏང་མེ་ཏོག་འདི་ནས་ཕུལ་ན་འགྲིག་གི་ཡོད་ན་ས་ཆ་འདི་ལ། མེ་ཏོག་ད་ག་འདྲས་ན་ཕུལ་ཆོག་གི་ཡོད་ན་མེད་ན་འདི་མང་པོ་ད་བཞག་ཆོག་གི་ཡོད་ཀྱི་མ་རེད་བསམ་གི་འདུག 49བར་དུ་ང་ཚོ་ཡང་རེད། ཁྲིམས་ཅིག་འཁྱེར་དགོས་ཀྱི་ཡོད་ར། ཁོ་རང་ཚོ་སྙིང་རྗེ་49བར་དུ་ང་ཚོ་ད་ལྟ་སྤྲད་ཡོད་ར། ཆོག་མཆན་སྤྲད་ཡོད་དུས་ཙམ་པ་ང་ཚོ་གི་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་རེད། ཡང་49བར་དུ་ང་ཚོ་ལ་བཞག་ཡ་གི་དེ་ཆོག་མཆན་སྤྲད་ཡོད་རེད། ང་ཚོ་གི་ད་ལྟ་བར་དུ་ཁྱེད་ཨེ་འདྲས་མི་གཅིག་སྐུ་ལུས་མེ་མཆོད་ཕུལ་ག་རེ་ཡིན་པ་ཡིན་ནའི་ཉི་མ་དེ་ལ་གཅིག་བྱུང་རེད་ལབ་ཀྱི་འདུག་ཉི་མ། རེད་པས་ཡང་། ལུང་པ་གཞན་པ་མི་གཉིས་བྱུང་རེད་ལབ་ཀྱི་འདུག་ང་ཚོས་དེ་གསུངས་པ་ཡིན་ན་གང་ལྟར་ཨེ་འདྲས་ཕུལ་མཁན་ད་བྱུང་ཡོད་ཀྱི་རེད་བསམ་གྱི་མི་འདུག་ཨེ་འདྲས། ད་ཡང་ངས་བལྟས་མེད། ད་ང་རང་གོ་བྱས་རོ། ཉི་མ་འདྲས་བྱུང་ལ་ནི་འོང་དེ་འདྲས་ངས་ཡང་ང་དངོས་གནས་དེང་སང་འདྲས་ལྟ་ཡ་ད་དེ་འདྲས་ད་དངོས་གནས་དུས་ཚོད་རག་གི་མི་འདུག་དྲང་པོ་ཞོགས་ཀས་སྔ་པོ་ལས་ཀ་འགྲོ་རོ། ཨ་ནི་དགོང་དག་དེ་ལ་ཕྱི་པོ་ལ་ཨ་ནི་དེ་ནས་ཡང་ཐང་ཆད་འགྲོ་ར་ནི། ཁྱེད་ནར་སི་ཕྱག་ལས་གནང་གི་ཡོད་རེད། མ་རེད་མ་རེད། ང་མགྲོན་ཁང་མགྲོན་ཁང་ང་ཧོ་ཊེལ་ད་ག་ཁྲིད་ད་ག་རང་རེད། ཨོ་ལགས་སོ་ལགས་སོ། ནར་སི་ལས་ཀ་ཡིན་ན་ཡང་མགྱོགས་པོ་ལོག་ཡོང་ཡ་ཡོད་མ་ར། ག་བ་ལས་སོ་སོ་རྒྱལ་བ་འདི་ང་ཚོ་ཡིན་ན་སོ་སོ་གཙང་མ་བཟོས་ཙམ་པ་མགྱོགས་པོ་མགྱོགས་པོ་བྱེད་ཡ་ཡོད་ར། རྦད་དེ་མགྱོགས་པོ་ཞེ་པོ་བྱེད་ཀྱི་ཡོད། རྦད་དེ་ཡོད་ར། ད་ཅིག་ལས་ཀ་ཅིག་བྱེད་ཡོད་བསམ་ནས་སོ་སོ། ཏག་ཏག་འོ་འདི་འདྲའི་ར་ཅིག་རེད། ལགས་སོ་ལགས་སོ་ལགས་སོ། ང་ཚོ་དངོས་གནས་ཁོ་རང་ཁྱེད་རང་བོད་མི་ཚང་མའི་ཚབ་ཞུས་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡིན། ད་དངོས་གནས་མེ་ཏོག་མཆོད་པ་སྤྱིར་བཏང་ང་ཚོ་མི་གྲོངས་ན་མེ་ཏོག་གི་དེ་འདྲའི་ལུགས་སྲོལ་དེ་དེ་འདྲ་མི་འདུག་བ། ད་ནི་ད་ཡིན་ནའི་དེ་ཕྱི་རྒྱལ་གྱི་ལུགས་སྲོལ་འདྲ་བོ་ཡིན་ས་རེད་བ། དེ་འདྲ་དེ་འདྲ་བྱེད་བྱས་ནས་ཀྱང་དཔེ་གཙང་མ་ཉར་བྱས་ད་མཆོད་པ་རང་བྱེད་བྱས་མཆོད་རྫས་དཔེ་མ་སྲིད་ཡག་པོ་བྱུང་ཚེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་གནང་པ་དེ་ལ་ང་ཚོས་དངོས་གནས་ཁོ་རང་ཐུགས་རྗེ་གནང་ཞུ། མེ་ཏོག་ཡང་གཙང་མ་བཟོ་མཁན་སྐྱེལ་མཁན་ད་ག་འདྲ་བོ་བྱུང་ཡོད་རེད་ར། ཁ་ཤས་ཀྱིས་མེ་ཏོག་སྐྱེལ། ཁ་ཤས་ཀྱིས་གཙང་མ་བཟོས། ཁ་ཤས་ཀྱིས་འདི་བྱས། ཚང་མས་ཀྱིས་དཔལ་འབྱོར་ཡོད་ནའི་དཔལ་འབྱོར་དང་ག་རེ་ཡིན་ནའི་ར། རེད་རེད། ཡ་ཚང་མས་ཀྱིས་འདི་མ་བྱས་ན་ར། ལས་ཀ་བྱེད་དུས་ནས་ཀྱི་ལས་ཀ་བྱེད་དུས་ཆུ་ཚོད་1མོ་ཆུ་ཚོད་ཁ་ཤས་ཡོང་ནས་དེ་སྐད་དཔེ་ཆ་ཀློག་ནས་ཟེར་དཔེ་ཆ་ཀློག་ན་ཚོ་ར། བདེན་པ་བདེན་རྐྱང་གཙོ་བོ་ནི་འདི་རེད་ཞུ་རེད། ད་ག་རང་ཕྱིན། ཨ་ནི་གཞན་དག་དམིགས་བསལ་ཁྱེད་རང་བློ་ཁ་བརྗེ་མྱོང་ཡོད་ངེས་མ། ཐུག་མྱོང་ཡོད། ང་ག་རེ་ཟེར་ན་ང་ད་ལྟ་ཊརམ་ད་ང་ཚོ་ང་མདོ་སྨད་ཀྱི་ཚོགས་གཞོན་ཡིན་པ། ཨ་ནི་ང་ཚོ་སྤྱི་ཟླ་6པའི་གི་ཏ་རིག་30ལ་ང་ཚོ་ཚར་རེད། ད་ལོ་གཉིས་གཉིས་རོ་ང་ཚོ་ས་གནས་ནིའུ་ཡོག་གི་རོ། ཨ་ནི་ང་ཚར་རེད། ཨ་ནི་དེ་དུས་ང་ཚོ་ཚོགས་པ་ནང་ལོགས་ལ་ང་ཚོ་འགྲོ་དུས་ཙམ་པ་ལོ་ཁ་ལ་ཁོ་རང་ད་ང་ཚོ་གསུམ་བཅུའི་དུས་དྲན་ང་ཚོ་ཡང་མང་པོ་ཡོད་རོ། གསུམ་བཅུའི་དུས་དྲན་དང་སྐད་འབོད་དང་ག་བ་ཡིན་ནའི་ཨ་ནི་ཁོ་རང་མཐོང་མྱོང་ཡོད། སྐད་ཆ་བཤད་མྱོང་ཡོད། ཐུག་རོ། ད་ང་ཚོ་སྐད་འབོད་རྒྱག་ས་དང་དེ་འདྲ་ལ་ཐུག་རོ། ཞེ་པོ་ཉེ་པོ་ཡོད་པས་དེ་འདྲའི་ཡང་གལ་མེད་དྲང་པོ་བཤད་རོ། འོ་འདི་སྐད་བཤད་མྱོང་ཡོད། དཔེ་ཡག་ད། ཉེ་ཆར་ད་ལྟ་ང་ཚོའི་གི་བུད་མེད་སྒེར་ལངས་དགོས་དུས་བུད་མེད་སྒེར་ལངས་དགོས་དུས་ཡིན་སོང་ཙང་འོ་འདི་དུས་སྐད་བཤད་བྱུང་། རེད་པས། ཨོ། སྤྱི་ཟླ་3པའི་ཚེས་པ་12། ཚེས་པ་12། ད་ང་ནོར་མེད་ན་འདི་དང་ང་ཏིས་ཀོན་ཕིའུ་སི་འདི་དེ་དུས་ཡིན་ན་གསུམ་བཅུའི་དུས་དྲན་ན་གཅིག་དགོས་དུས་ང་སྐད་ཆ་བྱུང་། ཡང་མིན་ན་དེ་ལ་ཟས་བཅད་ངོ་རྒོལ་ཡིན་ན། དེ་ལ་ཟས་བཅད་ངོ་རྒོལ་ཞིག་གནང་རོགས། འོ་འདི་དུས་ཡིན་ན་ད་ང་ཏིས་ཞིག་ཡོད་ར་གསལ་པོ་བྱུང་། གསུམ་བཅུའི་དུས་དྲན་ད་ཡིན་ན་དྲན་གྱི་མི་འདུག་ད་ག་འདྲ་ཡིན་ན་ག་ད་ང་འོ་འདི་དུས་ད་ལོ་རང་རེད། བྱུང་སོང་། ཨ་ལས། ཨ་ནི་གཞན་དག་འདི་མ་ཡིན་པའི་བཀའ་མོལ་གནང་ཡ་འདི་ནི་ཡོད་པས། གཞན་པ་ཁྱེད་དམིགས་བསལ་ཁྱེད་མེད་ཡ། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་དངོས་གནས་ར། ཁ་ཤས་ས་ཐག་རིང་པོ་ནས་སྙིང་རྗེ་ཕེབས་འདུག་ཨ། ཐུགས་རྗེ་གནང་རེད། ཚང་མ། གཞན་པ་དམིགས་བསལ་ཁྱེད་མེད། བསོད་ནམས། མེ་ཏོག་ལ་ཨ་ཅག་མེ་ཏོག་ལས་ཀ་བྱེད་དུས་ཏོག་རྒྱབ་ས་ཡིན་པ་དེ་ཡིན། དོན་དག་ཅིག་རྒྱབ་ཨ་ཅག་འགྲོ་རོགས། ད་ལག་པ་འཆང་སོང་ཞེ་ག་བྱེད་ན། ཨ་ནི་འདི་བཀའ་མོལ་གནང་གི་གནང་གི་བྱེད། ག་གི་རེད། ཁྲིམས་བྱེད་རྒྱུ་འདིར་ད་འདི་འདི་བ་དོ་ཁ་ཚིག་བེད་མ་ཉེབ་ཏུ་ཆ་ཨ་ནི་བ་ནི་ཡང་དེ་སེ་འདྲེ་ཕྱིན་གཙང་མ་རོ་སོའི་ཆུ་ལུད་རོ་མི་འདུག་ཡ་ཤར་ལས་སོ་དཔེ་དགའ་བོ་བྱུང་འདི་ད། ད་ང་ད་མི་བེད་ཤི་རྒྱུ་རོ་ཆགས་སོ། ཨ་ནི་ཅེ་ཡག་པོ་ཡག་པོ་ཆགས་སོ་རང་ཅག་ད་ནི་ཁྱེད་རང་འདི་གསུངས་དང་མེ་ཏོག་ལ་ཁྱེད་རང་ལ་ཨེ་ལར་ཇི་དེ་ལགས། ང་འདི་དེ་གའི་ཚང་མ་ཨེ་ལར་ཇི་རེད། དེ་མཇིང་པ་ལས་ཐོན་གི་འདུག་རྐང་པ་ཚང་མ་ཐོན་གི་འདུག་འདི་མེ་ཏོག་ལི་ལི་ཞིག་འདུག་ལི་ལི། ལི་ལི། འདི་གི་ནང་ལོགས་ལ་ཁ་རེ་པོ་རུ་རུ་ཅིག་ཡོང་གི་འདུག་ཁོ་ག་ཅིག་ཨ་ནི་འོ་འདི་གི་ད་དང་པོ་དཔེ་སྡུག་ཅག་ཆགས་ཤག་དེ་དེ་ནས་ཡ་གདོང་པ་ཚང་མ་ཆགས་འདུག་ཨེ་ལར་ཇི། འདི་དང་པོ་ལས་ཆགས་འདུག་ད་དང་པོ་ལས་ཆགས་འདུག་ཁ་ཚིག་དང་པོ་དེ་ད་འདི་ནས་ཡ་གང་ཟག་ཆགས་ས་ནས་ཡ་སྨན་བཅོས། དགོང་དག་སྨན་བཅོས་ནང་ལས་ན་རྐང་པ་འདི་ནས་ཚང་མ་ཆགས་ས། སྨན་བཅོས་ཡང་ད་ཡང་འདི་ད་སྨན་ཁྱད་མི་འདུག་འདུག་འདུག་དེ་འདྲས་ད་ཁ་རེ། སྲོག་ལ་ཉེན་ཁ་དང་དེ་འདྲའི་མ་རེད་བ། དེ་ཚོ་ད་ཁེ་པོ་ཅིག་མ་རེད། ང་ཚོ་ད་ར་ཁོ་རང་གི་དེ་བོད་དོན་ང་ད་དེ་ནས་ང་ཚོ་ཆགས་ཀྱི་འདུག་ལགས་སོ་ལགས་སོ། ནས་ཁེ་མི་འདུག་ད་དེ་སྨན་འགྲོ་ཅིག་མཆོད་ཡང་ཉི་མ་ཁ་ཤས་ད་ཉི་མ་ཁ་ཤས་ཞུ་གོ་ཡང་དྲག་འགྲོ་གི་རེད། ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ་ལགས་སོ། ད་བཀའ་དྲིན་ཆེ། ཡ་ཡ། ཚང་མ་དངོས་གནས་རེད། ཨ་འདི་འདི་གཅིག་པོ་ཅིག་གསར་པ་ཁྱི་ལས་རེད་ཁྱེད་ས། ཨ་ལས། འདི་གའི་ཚང་། ཨ་ལས་བསོད་ནམས་རྒྱག་གི་ཡོད་ཨ། ཨོ་ཁེ། ཡང་གི་སོང་ད། ཨོར་ཀིཌ་ཡོད་ར། འདི་གའི་ཚང་མ་ད་ས་ཁ་ཟི་ནི་རེད་ད། ཨ་ལས། ད་དེ་འདྲ་མང་པོ་འགྲོ་ཚར་རེད། ཉི་མ་ཚ་བོ་འདི་སྐྱིད་ལ། ཨ་འདི་གཅིག་པོ་གསར་པ་ཡིན། དེ་ཆུང་ཆུང་གཉིས་ཅིག་ཁྱེད་ས་སྐྱེས་སོ་ཨ། ཨ་ལས། འདི་ཆུང་ཆུང་འདི་གསར་པ་ཡིན། འདི་གསར་པ་ཡིན་དེ། ཨ་ལས། གཞན་དག་ཚང་མ་ད་འགྲོ་ཚར་རེད། རྒྱུན་རིང་པོ་འགྲོ་ཚར་རེད། ཨ་ལས། ལགས་སོ། བདུན་ཕྲག་དང་པོ་ནས་ཁོ་ར་འདི་ཚོ་ཨོར་ཀིཌ་སྐྱེས་སོ་ཨ། ཨོར་ཀིཌ་ཚང་མ་མཐའ་འཁོར་བྱས་འདུག་ད་རང་ཚང་མ་བཟོས་པ་རེད། མེ་ཏོག་འདི་ཚོ་ཆུ་ཡ་བརྗེ་པོ་རྒྱག་མ་ཅིག་ཡ་ད་ཕྱིས་སུ་དེ་མི་འདི་ཚོ་ག་འདྲའི་ཡག་པོ་རོ་སི་ད། ཨ་ལས་རེད། འདི་རང་མཁྱེན་དགོས་རེད། ད་འདི་ནས་རང་ཉོས་ནས། ད་ཁོ་ཚོ་འདི་འདྲའི་རང་། འདི་གའི་ཚང་མ་དངོས་གནས་རེད། མེ་ཏོག་ཚང་མ་ནང་ལོགས་ཁོག་མ་ནང་ལོགས་ལ་རང་ཡོད་རྒྱུ། ད་ད་རེས་ཉི་མ་ཚ་བོ་འདུག་ཨ། ཡོད་རེད། ཉི་མ་ཚ་བོ་འདུག་ད་ད་ལྟ་ཏིས་ནས་ད་རེས་ཡང་ཞེ་པོ་ཡར་མར་ད་ལྟའི་དུས་ཚོད་ལ་ཡིན་ན་ང་ད་ཚང་མ་ཡར་མར་སྟོབས་སྐྱེད་གཙང་མ་བཟོ་ཡའི་དུས་ཚོད་ཅིག་རེད། ཨ་ལས། ད་རེས་ཡང་ཞེ་དྲག་ཞེ་དྲག་མེད། ག་རེ་ཟེར་ན། ད་ལྟ་ཕྱི་ལོགས་ཉི་མ་མང་པོ་ཕེབས་འདུག་ཨ། ཡང་ངས་དེ་ལས་ཀ་ཚ་རེ་བ་རེ་བྱས་བཞིན་ལམ་ཁ་བཀག་གི་འདུག་ཨ། ཨོ་རེད་རེད། ད་རེས་ཡང་འདུག་སེ་བྱས་བྱས་ཁ་ཚིག་ཁ་ས་ཆ་ཚང་བརྗེ་པོ་རྒྱག་ཚར་རེད། རེད་པས། གཙང་མ་ཆུ་དང་དེ་གའི་གཙང་མ། ཨ་ལས། ད་ལྟ་ངས་ཞེ་པོ་གལ་ཆེ་མེད། ག་རེ་ཟེར་ན་ཡང་ཕྱི་ལོགས་ནས་མི་མང་པོ་ཕེབས་དུས་ལམ་ཁ་བཀག་གི་འདུག་ཨ། ཨོ་རེད་རེད། ནམ་རྒྱུན་སྙིང་རྗེ་ཁོ་ཚོ་ཕེབས་མཁན་ཚོ་ཞེ་ལམ་ཁ་བཀག་བསྡད་ཡོད་ར། མཚམས་མཚམས་ཀྱང་སྟོང་པོ་ཡོད་ཀྱི་རེད་ནམ་རྒྱུན། རེད་རེད་རེད་རེད། དེ་བྱས་ཙང་ད་རེས་དེ་ཏིས་ཞིག་བཞག་ནས་དེ་འདྲ་ཏིས་ནས་ཡང་མ་ཏིས་འགུལ་སྐྱོད་རྒྱག་དགོས་སོང་། སྤྱིར་བཏང་དེ་ཚོ་མེ་ཏོག་དེ་ཚོ་རྒྱུན་རིང་པོ་ལྡིང་མ་རེད་པ་དེ། རྒྱུ་ད་ཉི་མ་ད་ག་ཚོད་ལབ་དགོས་རེད། ཉི་མ་བཞི་ད་བསྡད་ཀྱི་རེད། ད་བཞི་ལྔ་ད་བསྡད་ཀྱི་རེད། འོ་བསྡད་ཀྱི་རེད། ལགས་སོ་ལགས་སོ། ད་མེ་ཏོག་ནི་རོ། རོ་སི་དེ་ཚོ་ཞེ་དྲག་བསྡད་ཐུབ་ཀྱི་མི་འདུག་ཨ་ལས། གོང་ཆེ་ཤོས་ཅིག་ཡིན་ནའི་ཁོ་ཞེ་དྲག་བསྡད་ཀྱི་མི་འདུག་རྒྱལ་སྲས་མེ་ཏོག་དེ་ཚོ་ཨ་ལས། ཨོ་རྒྱལ་སྲས་མེ་ཏོག་འདི་ཉི་མའི་མེ་ཏོག་འདུག་ཨ། རེད། ཞེ་དྲག་བསྡད་ཐུབ་ཀྱི་མི་འདུག་ཨ་ལས། མེ་ཏོག་ནི་ཡག་ཤོས་ད་འདི་མེ་ཏོག་ཡག་ཤོས་བསྡད་ཀྱི་འདུག་ཨ། དེ་ཚོ་ཨ་ལས། དེ་ཚོ། འདི་ག་རེ་མེ་ཏོག་མིང་། ངས་ནི་ཤེས་ཀྱི་མེད། དཀོན་མཆོག་མིང་ཤེས་མེད་ད་ང་ཡི་གེ། ཨ་ལས་ལགས་སོ། བྱས་ན། ཨ་ལས། མེ་ཏོག་ཕ་གི་དེ་ཡག་པོ་བསྡད་ཀྱི་འདུག་ཨ། སེའུ་དེ། ད་ང་སེའུ་དང་སེའུ་དང་རྡོག་རྡོག་ཡོད་རྒྱུ་ད། ད་ཆུང་མ་མེ་ཏོག་མིང་ཅང་ང་ཡིན་ད་ག་ཆེ། ལགས་སོ་ལགས་སོ། ད་ག་འདྲ་སྙིང་རྗེ་མོ་འདུག་ཨ། དེ། མོ་རང་བཀའ་དྲིན་རེད་ད། གཙང་མ་ད་ལམ་ཁ་ཆེ་སྤུས་དག་པོ་ག་འདྲ་འདུག་ནམ་རྒྱུན་ཡིན་ན་ང་ཚོ་འདི་ཁྱེད་རང་མཐོང་མྱོང་ཡོད་འགྲོ། འདི་ནས་ཡང་ལམ་ཁ་ཡོད་བ། ཡོད་ཆུང་ཆུང། ད་ད་ལྟ་ང་ཚོ་མི་མང་པོ་ཕེབས་ཀྱི་ཡོད་རེད་ལ། ཁ་སང་གྲ་སྒྲིག་བྱས་ནས་ལམ་ཁ་ཆ་ཚང་འདི་བཀག་བཞག་རེད། འདུག་འདུག་ཨ་ནི་ད་ཡག་པོ་ཡོང་བའི་ཆེད་དུ་ཨ་ནི་རྒྱལ་དར་ཡ་ཏིས་ཅིག་ཚུར་བསྐུམས་འདུག་ཨ། ཡིན་མ་ཡིན། ཁ་ཚིག་ཆེན་པོ་ཡོད་ར། རེད། ཨ་ཕྱི་ལོགས་མི་ཡོང་དུས་ཙམ་པ་ཡང་ང་ཚོ་ལམ་ཁ་འདི་སྟབས་བདེ་བོ་བཟོས་སྙིང་རྗེ་པར་རྒྱག་ད་དྲན་རྟེན་གྱི་ད་འདི་ང་ཚོའི་གི་ལོ་རྒྱུས་ཅིག་ར། ཧིས་ཊོ་རི་ཅིག་ཆགས་ཀྱི་ཡོད་ར། དེ་འདི་པར་རྒྱག་རྒྱག་དུས་དེ་ཚོ་སྐུ་མདུན་ལ་ཡར་པར་རྒྱག་ད་དེ་ཚོ་གི་ནི་ང་ཚོ་གི་གུ་ཡངས་པོ་འགྲོ། ངས་ད་དེ་ས་ཆ་དེ་གནས་ད་ག་བོ་ན་ད་གནས་གནད་འགག་ཅིག་མ་ཟེར་ར། ད་ག་བོ་ན་ས་གནས་གནས་ཅིག་རེད་གསུང་གི་རེད། ད་ང་ཚོ་གནས་སྐོར་གི་ཡོད་པ། ད་བླ་མ་མང་པོ་ཕེབས་སོང་བ། མི་མང་པོ་གིས་ད་སྨོན་ལམ་རྒྱག་ཡོད་རེད། ཨ་ནི་དེ་བློ་དགའ་རང་གི་ད་ཁོ་རང་གི་སྐུ་ལུས་མེ་ལ་མཆོད་པ་ཕུལ་བཞག་ར། ད་གནས་རྩ་ཆེན་པོ་ཞུ་ར་བ། ད་རེད་རེད། ཡིན་དུས་དཔེ་མ་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཁྱེད་རང་དཔེ་གཙང་མ་བཞག་ཤག་ཐེང་ཀིའུ། ཐུགས་རྗེ་གནང་། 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 བཀའ་དྲིན་ཆེ། ལགས་སོ་ལགས་སོ།